རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། བོད་རྒྱལ་ལོ་2148བོད་ཟླ་དང་པོའི་ཚེས་པ་13། ཕྱི་ལོ་2021ལོའི་ཟླ་བ་2པའི་ཚེས་པ་25གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུ་ལ། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་དུས་སྐབས་ལ་ལོ་ངོ་གསུམ་གྱི་སྔོན་ལ། ཨ་མི་རི་ཀ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་ཨི་སི་རལ་ལ་དྲང་པོ་མ་བྱུང་བའི་རྒྱུ་མཚན་དྲངས་ནས་ཚོགས་མི་ནས་ཕྱིར་འཐེན་བྱས་པའི་རྗེས་ལ། ཨ་མི་རི་ཀའི་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མིའི་ཁོངས་སུ་བསྐྱར་དུ་ཚུད་ཐབས་གནང་གི་ཡོད་པ་རེད། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་བརྙན་པར་བརྒྱུད་འགྲོ་བ་མིའི་ཐོབ་ཐང་ཚོགས་འདུའི་སྟེང་ལ་གཏམ་བཤད་ནང་། མི་སུ་ཡིན་ན་ས་ཕྱོགས་གང་དུ་ཡོད་ན་མི་ཚང་མས་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་དང་སྲུང་སྐྱོབ་ཞུ་རྒྱུ་ཨ་མི་རི་ཀའི་ཁས་ལེན་ཡོད་པ་དེ་རང་ཉིད་ཀྱིས་བསྐྱར་དུ་ནན་བཤད་བྱེད་རྒྱུ་ཡིན་ཞེས་གསུངས་པ་དང་། 2022ནས་2024ལོའི་ལྷན་ཚོགས་ཀྱི་ཚོགས་མིའི་འོས་བསྡུར་ཨ་མི་རི་ཀ་འཛུལ་ཐུབ་ཆེད་རྒྱབ་སྐྱོར་འཚོལ་གྱི་ཡོད་གསུངས་འདུག། ཁོང་གིས་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྡུག་ཤོས་ཡོད་མཁན་རྣམས་ལྷན་ཚོགས་ཀྱི་ཚོགས་མི་བྱེད་རྒྱུ་མེད་པ་མ་ཟད། རྒྱ་ནག་གཞུང་གིས་ཤིན་ཅང་ལ་གདུག་རྩུབ་ཀྱི་སྲིད་བྱུས་ལ་བྷའི་ཌེན་འཛིན་སྐྱོང་གིས་སྐྱོན་འཛུགས་བྱེད་རྒྱུ་ཡིན་ཞེས་གསུངས་ཡོད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སྟེང་ལ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ཞུ་ཕྱོགས་ཐད་ལ་སྐྱོན་འཛུགས་བྱས་པ་དང་སྦྲགས། དབྱིན་ཡུལ་དང་ཡུ་རོབ་སྤྱི་མཐུན། ཁ་ན་ཌ་སོགས་ཀྱིས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། ཧོང་ཀོང་བཅས་ལ་སྲིད་བྱུས་སྤེལ་སྟངས་ཐད་ནས་སྐྱོན་བརྗོད་བྱས་ཡོད་པ་དང་། ཇི་ནི་ཝར་ཆེད་གཏོང་བྱས་པ་རྒྱ་ནག་གཞུང་ཚབ་ཁྲེན་ཞུ་ཡི་ཡིས་རིམ་པ་མཐོ་བའི་ཚོགས་འདུའི་སྟེང་ལ་དབྱིན་ཡུལ་དང་ཡུ་རོབ་སྤྱི་མཐུན། འཇར་མ་ནི། ཨ་མི་རི་ཀ། ཁ་ན་ཌ་གཙོས་པའི་རྒྱལ་ཁབ་འགའ་ཤས་ཀྱིས་རྒྱ་ནག་ལ་གཞི་མེད་སྐྱོན་འཛུགས་དང་། རྒྱ་ནག་ནང་ཁུལ་གྱི་གནད་དོན་ལ་ཐེ་བྱུས་བྱས་ཏེ་གླེང་སྟེགས་དེ་བེད་སྤྱོད་ལོག་པ་བཏང་བར་བརྟེན། མཐའ་གཅིག་ཏུ་ངོ་རྒོལ་དང་ངོས་ལེན་བྱེད་ཀྱི་མེད་ཅེས་བརྗོད་འདུག། ཡུ་རོབ་སྤྱི་མཐུན་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་འགན་འཛིན་ཇོ་སེབ་བྷོ་རེལ་གྱིས་གཟའ་མིག་དམར་ཉིན་རྒྱ་ནག་གཞུང་གིས་ཤིན་ཅང་དང་བོད་ནང་གདུག་རྩུབ་ཅན་གྱི་བྱ་སྤྱོད་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགོ་ཁྲིད་མི་ཤེལ་བྷ་ཁེ་ལེད་ལྟ་སྐོར་དང་ཞིབ་འཇུག་བྱེད་བཅུག་དགོས་ཞེས་བརྗོད་ཡོད། དབྱིན་ཡུལ་གྱི་ཕྱི་སྲིད་བློན་ཆེན་ཌོ་མི་ནིག་རེབ་ཀྱིས་བོད་ཀྱི་གནས་སྟངས་བློ་འཚབ་ཆེན་པོ་སྐྱེ་གཞིར་གནས་པའི་ཐོག་ལ་བོད་དུ་འགྲུལ་བཞུད་ལ་དམ་དྲག་ཆེན་པོ་མུ་མཐུད་ནས་ཡོད་རེད་ཅེས་གསུངས་འདུག། བོད་ཚེས་15ཆོ་འཕྲུལ་དུས་ཆེན་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་གནང་རྒྱུའི་མཛད་འཆར་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཆོ་འཕྲུལ་དུས་ཆེན་གྱི་ཞོགས་པ་ཆུ་ཚོད་9པ་ནས་10པ་བར་དྲ་རྒྱའི་བརྒྱུད་ནས་བཀའ་ཆོས་བསྡུས་པ་ཞིག་སྩལ་རྒྱུ་ཡིན་པ་དང་། དེ་ནས་ལ་དྭགས་སེམས་བསྐྱེད་ཚོགས་པས་༸གོང་ས་མཆོག་ལ་གསོལ་བ་བཏབ་པ་ལྟར་སེམས་བསྐྱེད་ཀྱི་ཆོས་འབྲེལ་གནང་རྒྱུ་ཡིན་པ་རེད། ཆོས་འབྲེལ་མཛད་རིམ་འདི་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་ལམ་བརྒྱུད་ནས་བོད་སྐད་དང་དབྱིན་སྐད། རྒྱ་སྐད་སོགས་སྐད་རིགས་སྣ་མང་ཐོག་གསུང་སྒྱུར་གྱིས་ཐད་གཏོང་ཞུ་རྒྱུ་དང་། གསན་གཟིགས་གནང་མཁན་ཚོས་ས་གནས་སོ་སོའི་སྤྱི་ཚོགས་རྒྱང་བཀྱེད་ཀྱི་བཀའ་རྒྱ་ལ་མི་འགལ་བའི་སྒོ་ནས་གསན་གཟིགས་གནང་དགོས་པ་འབོད་སྐུལ་ཞུས་འདུག། དེ་ནས་ཨ་མི་རི་ཀའི་ཚོང་ལས་ཁང་Johnson and Johnson གྱིས་བཟོས་པའི་ཏོག་དབྱིབས་ནད་དུག་གི་སྨན་ཁབ་དེ་ནུས་པ་ཐོན་པོ་ཡོད་པ་དང་བདེ་འཇགས་ཡག་པོ་ཡོད་པ་ཞིབ་འཇུག་གི་ལམ་ནས་གསལ་པོ་ཆགས་ཡོད་པར་བརྟེན། ཛ་དྲག་ངང་བེད་སྤྱོད་གཏོང་རྒྱུའི་ཆ་རྐྱེན་ཚང་ཡོད་རེད་ཅེས་ཨ་མི་རི་ཀའི་ཟས་དང་སྨན་རྫས་ཀྱི་སྤུས་ཀ་སྟངས་འཛིན་བྱེད་མཁན་ལས་ཁུངས་FDA ཡིས་བརྗོད་ཡོད་པ་རེད། གཟའ་པ་སངས་ཉིན་སྔོན་འགོག་སྨན་ཁབ་དེ་ཨ་རིའི་ནང་བེད་སྤྱོད་བྱེད་ཆོག་མིན་གྱི་སྐོར་ལ་གཞུང་གིས་ཚོགས་འདུ་འཚོགས་རྒྱུ་ཡིན་པ་དང་། མཐའ་མའི་ཐག་གཅོད་བྱེད་པར་ཉི་མ་ཁ་ཤས་འགོར་སྲིད་པ་རེད་འདུག། དེ་སྔོན་ཆོག་མཆན་ཐོབ་པ་Pfizer གྱི་སྨན་ཁབ་དང་Moderna གྱི་སྨན་ཁབ་གཉིས་ཀར་ཐུན་གཉིས་ཐོབ་དགོས་པ་དང་བསྡུར་ན། Johnson and Johnson གྱི་སྨན་ཁབ་དེ་ལ་ཐུན་གཅིག་མ་གཏོགས་དགོས་ཀྱི་མེད་པ་དང་། སྨན་ཁབ་དེ་རྒྱལ་སྤྱིའི་ནང་ཚོད་ལྟ་བྱེད་པའི་སྐབས་ལ་ཕན་ནུས་66%ཙམ་ཡོད་པ་དང་། ལྷོ་ཨ་ཧྥེ་རི་ཀ་ནས་ཁྱབ་པའི་ཏོག་དབྱིབས་རིགས་རྒྱུན་གཞན་དེ་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་པ་རྟགས་མཚན་ཐོན་ཡོད་འདུག། རྒྱ་ནག་གཞུང་གཉེར་གསར་ཁང་གིས་ས་མཚམས་སྲུང་མཁན་གྱི་དམག་མི་རྣམས་ས་མཚམས་ཀྱི་དཔའ་བོ་ཡིན་ཚུལ་ཁྱབ་བསྒྲགས་བྱེད་བཞིན་པའི་སྐབས་འདིར། ཉེ་ཆར་ས་མཚམས་ནས་རྒྱ་ནག་གི་དམག་མི་བཞི་བསད་པའི་གནས་ཚུལ་དང་སྦྲགས། དམག་མི་བཞིར་སྨད་ར་གཏོང་མཁན་བརྩིས་པ་མི་དྲུག་བཀག་ཉར་བྱས་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་ནས་མི་དྲུག་བཀག་ཉར་བྱས་པ་རྣམས་ལ་ཉིན་15བར་བཀག་ཉར་འོག་ཚུད་པ་གནས་ཚུལ་ཐོན་ཡོད། གཙོ་འཛིན་ཞི་ཅིན་ཕིང་གི་འོག་ལ་རྒྱ་ནག་གཞུང་གིས་གཞུང་འབྲེལ་འགྲེལ་བཤད་ལ་དྲི་བ་དང་དོགས་པ་བསླང་མཁན། ཡང་ན་སྐྱོན་བརྗོད་བྱེད་མཁན་ལ་དྲག་གནོན་བྱེད་ཀྱི་ཡོད་པ་རེད། བདུན་ཕྲག་གཅིག་གི་སྔོན་ལ་རྒྱ་ནག་གཞུང་གིས་རྒྱ་གར་ལ་དྭགས་ཀྱི་གལ་ཝན་ལུང་གཤོང་རྒྱ་བོད་ས་མཚམས་ལ་འདས་ལོ་ཕྱི་ཟླ་6པར་དམག་མི་ཕན་ཚུན་ལག་འཛིང་བཏང་པའི་སྐབས། རྒྱ་ནག་གི་དམག་མི་ཤི་རྨས་བྱུང་པའི་གནས་ཚུལ་ཟླ་བ་8ཀྱི་རྗེས་ལ་ཞིབ་ཕྲ་ཐེངས་དང་པོ་བཤད་ཡོད་པ་རེད། དེང་སྐབས་ལ་དྭགས་སྤང་གོང་མཚོ་ནས་ཕྱོགས་གཉིས་ཀྱི་དམག་མི་ཕྱིར་འཐེན་རིམ་བཞིན་བྱེད་རྒྱུ་འགོ་བཙུགས་ཡོད་པ་རེད། རྒྱ་གར་དང་པ་ཀི་སི་ཐན་དབར་རྩོད་པ་ལྷག་ཡུལ་གནད་དོན་གཙོ་བོ་དེ་ཀ་ཤི་མིར་ཁུལ་ནས་རྒྱལ་ཁབ་ཕྱོགས་གཉིས་ཀའི་ངོས་ནས་མཚོན་ཆ་འཕེན་མཚམས་བཞག་རྒྱུ་མོས་མཐུན་བྱུང་བ་མཉམ་འབྲེལ་གྱི་གསལ་བསྒྲགས་ཤིག་གཟའ་ཕུར་བུའི་ཉིན་སྤེལ་འདུག། བོད་ཀྱི་ཁྱིམ་མཚེས་ཀ་ཤི་མིར་ལ་རྒྱ་གར་དང་པ་ཀི་སི་ཐན་ཕྱོགས་གཉིས་ཀའི་ངོས་ནས་བདག་དབང་ཡོངས་སུ་རྫོགས་པ་རྩོད་ཀྱི་ཡོད་པ་རེད། ང་ཚོའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།